ཁྱེད་རྣམས་སྐུ་ཁམས་བཟང་བ། སྤྱི་ལོ་2016ལོ་ཟླ་བ་4པའི་ཚེས་11རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱ་གར་ནང་ཁུལ་གྱི་མཛད་འཕྲིན་ལེགས་པར་གྲུབ་སྟེ། དེ་རིང་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་འདུག། བདུན་ཕྲག་གོང་མའི་ནང་ནས་བཟུང་གོང་ས་མཆོག་གིས་རྒྱ་གར་གྱི་ལྡེ་ར་ལྡུན་ས་གནས་སུ་ཡོད་པའི་མཚམས་ཁང་ལ་གཟིགས་སྐོར་གནང་བའི་རྗེས་སུ། རྒྱ་གར་གྱི་རྒྱལ་ས་ལྡི་ལིར་ཡོད་པའི་ཨ་རིའི་གཞུང་ཚབ་ཁང་གི་སློབ་གྲྭ་སོགས་སུ་ཕེབས་ནས། སྙིང་རྗེ་དང་འཛམ་གླིང་རང་བཞིན་གྱི་འགན་འཁྲི། ཞི་བདེ་དང་འགྲོ་བ་མིའི་རིན་ཐང་སོགས་ཀྱི་སྐོར་ལ་བཀའ་སློབ་གནང་བ་ལ་སོགས་པའི་མཛད་འཕྲིན་ལེགས་པར་གྲུབ་སྟེ། དེ་རིང་ཕྱིར་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་ཡོད་པ་དང་། ལམ་བར་དུ་ས་གནས་མི་མང་གིས་ཕེབས་བསུ་གཟབ་རྒྱས་བྱས་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གྱིས་གཞུང་འབྲེལ་གྱི་སྒོ་ནས་ཉི་ཧོང་གི་ཧི་རོ་ཤི་མ་གྲོང་ཁྱེར་ལ་གཟིགས་སྐོར་གནང་ཡོད་པ་དང་། འཛམ་གླིང་འཁྲུག་ཆེན་གཉིས་པའི་སྐབས་སུ་ཨ་རིའི་རྡུལ་ཕྲན་འབར་རྫས་འཕེན་སའི་གྲོང་ཁྱེར་དེ་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཞིག་གིས་གཟིགས་སྐོར་བྱས་པ་ཐོག་མ་དེ་ཆགས་འདུག། སྔོན་ཐོན་ཅན་གྱི་རྒྱལ་ཁབ་བདུན་ནམ་G7ཟེར་བའི་རྒྱལ་ཁབ་བདུན་གྱི་ཚོགས་ཆེན་དེའི་གོ་སྒྲིག་གི་ཆེད་དུ། ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་ཉི་ཧོང་དུ་ཕེབས་ཡོད་པ་དང་། སྔོན་འགྲོའི་ཚོགས་འདུ་འདིའི་སྐབས་སུ། རྒྱལ་ཁབ་བདུན་གྱི་ཕྱི་སྲིད་བློན་ཆེན་རྣམས་ཀྱིས་འཛམ་གླིང་འཁྲུག་ཆེན་གཉིས་པའི་འགྲེམས་སྟོན་ཁང་དང་དྲན་རྟེན་ཐང་ཆེན་དུ་ཕེབས་ནས། འཁྲུག་ཆེན་གཉིས་པའི་སྐབས་སུ་རྐྱེན་འདས་སུ་གྱུར་བ་རྣམས་ལ་གདུང་སེམས་མཉམ་སྐྱེད་བྱེད་པའི་ཆེད་དུ། ཁོང་རྣམས་ཀྱིས་ཐང་ཆེན་དུ་མེ་ཏོག་ཕུལ་འདུག། ཚོགས་འདུ་འདིའི་སྐབས་སུ་དྲུང་ཆེ་ཁེ་རི་ཡིས་བཤད་པ་ཡིན་ན། འགྲེམས་སྟོན་ཁང་དུ་ལྟ་སྐོར་ལ་འགྲོ་བཞིན་པའི་སྐབས་སུ། ཚོར་བ་གཏིང་ཟབ་པོ་ཞིག་སྐྱེས་པ་དེ་ནི། ང་ཚོ་སྤྱི་བའི་ལས་ཀ་བྱེད་མཁན་རེ་རེ་ལ་ཞི་བདེའི་ཆེད་དུ་ལས་ཀ་བྱེད་དགོས་པའི་འོས་འགན་ལྕི་བོ་ཞིག་ཡོད་པའི་སེམས་ཚོར་དྲག་པོ་སྐྱེས་སོང་ཞེས་གཏམ་བཤད་བྱས་འདུག། Every person in position of responsibility carries to work for peace. གསར་འགོད་པས་དྲི་བ་དྲིས་ཏེ། ཨ་རིའི་སྲིད་འཛིན་ཨོ་བྷ་མ་ཧི་རོ་ཤི་མ་གྲོང་ཁྱེར་ལ་ཕེབས་རྒྱུ་ཡིན་མིན་དྲུང་ཆེ་ལ་དྲིས་སྐབས། ཕྱི་སྲིད་དྲུང་ཆེ་གྱིས་བཤད་པ་ཡིན་ན། སྲིད་འཛིན་ཨོ་བྷ་མ་ཧི་རོ་ཤི་མ་གྲོང་ཁྱེར་ལ་འཚམས་འདྲི་ཞུ་བར་ཡོང་འདོད་ཡོད་པ་རེད། འོན་ཀྱང་ཁོང་གི་ལས་རིམ་ནང་དུ་གོ་སྒྲིག་བྱས་ཡོད་མེད་ངས་ཤེས་མ་སོང་ཞེས་ལན་འདེབས་བྱས་འདུག། ཨ་རིའི་མཚོ་དམག་གི་དམག་དཔོན་ཞིག་གིས་ཨ་རིའི་གསང་བ་རྒྱ་ནག་ལ་སྤྲད་ཡོད་པའི་རྒྱ་ནག་གི་སོ་པ་ཡིན་པ་དང་སྨད་འཚོང་མ་གླས་ཡོད་པའི་ཉེས་པ་བཙུགས་ཡོད་པའི་གནས་ཚུལ་ཐོན་འདུག། མཚོ་དམག་གི་གསར་འགྱུར་དྲ་བ་དང་ཨ་རིའི་ཝ་ཤིང་ཏོན་ཕོ་སི་ཊི་ཚགས་པར་གཉིས་ཀྱིས་གནས་ཚུལ་བཀོད་པ་ཡིན་ན། ཐའེ་ཝན་དུ་སྐྱེས་ཤིང་ད་ལྟ་ཨ་རིའི་མི་སེར་ཡིན་པའི་མཚོ་དམག་གི་Lieutenant Commander་ཟེར་བའི་གོ་གནས་ཡོད་པའི་དམག་མི་ཨེ་ཌི་ཝར་ཌི་ལིན་ལ་ཨ་རིའི་མཚོ་དམག་གིས་གསང་ཉུལ་གྱི་ཉེས་པ་བཙུགས་ནས་གཟའ་པ་སངས་ཉིན་དམག་གི་ཁྲིམས་ར་འཚོགས་འདུག། དམག་གི་ཁྲིམས་ཁང་གིས་དམག་མི་ལིན་གྱི་མིང་སོགས་གསལ་འདོན་བྱས་མེད་ཀྱང་། ཨ་རིའི་གཞུང་གིས་ཁ་སང་གཟའ་ཉི་མའི་ཉིན་ཡོངས་གྲགས་གསལ་བསྒྲགས་བྱས་ཡོད་པ་རེད། མཚོ་དམག་གིས་གསལ་བསྒྲགས་སྤེལ་དོན་ལྟར་ན། དམག་མི་ལིན་ཟེར་བ་དེས་ཨ་རིའི་གསང་བ་ཕྱི་ལ་སྤྲད་ཡོད་པའི་གྱོད་དོན་གཉིས་དང་། ཡང་ཐེངས་གསུམ་ལ་གསང་བ་ཕྱིར་སྤྲོད་བྱེད་རྩིས་བྱས་པའི་གྱོད་དོན་གསུམ་སོགས་གྱོད་དོན་སྣ་ཁ་ལྔ་བཙུགས་ཡོད་པ་རེད། དམག་མི་ལིན་ལ་གྱོད་དོན་འཛུགས་མཁན་གྱིས་བཤད་པ་ཡིན་ན། དམག་མི་ལིན་གྱིས་སྨད་འཚོང་མ་ཞིག་གླས་ཏེ་སྨད་འཚོང་མ་དེ་བརྒྱུད་ནས་གསང་བའི་གནས་ཚུལ་ཕྱི་ལ་སྤྲད་ཡོད་པ་དང་། ད་དུང་ཁོ་ཕྱི་རྒྱལ་ལ་སོང་བའི་གནས་ཚུལ་ཅི་ཡོད་ཨ་རིའི་གཞུང་ལ་ཁ་གསལ་བྱེད་དགོས་པའི་དགོས་འདུན་བཏོན་ཡོད་ཀྱང་། ཁོས་གསལ་བཤད་བྱས་མེད་པས་ཁོ་ལ་གསང་ཉུལ་བའི་དོགས་གཞིའི་འོག་ཉེས་འཛུགས་བྱས་ཡོད་པ་རེད། པ་ན་མའི་ཡིག་ཆ་ཕྱི་ལ་ཐོན་པའི་ཁྲོད་དུ་དབྱིན་ཇིའི་སྲིད་བློན་ཌེ་ཝིད་ཁ་མོན་གྱི་ནང་མིའི་དཔལ་འབྱོར་གྱི་གནས་ཚུལ་ཡང་ཐོན་ཡོད་སྟབས། ཁོང་གི་ཕྱོགས་འགལ་ཚོགས་པས་ཁོའི་གོ་གནས་ནས་དགོངས་པ་ཞུ་དགོས་པའི་སྐད་འབོད་བྱེད་བཞིན་ཡོད་པ་རེད། དབྱིན་ཇིའི་སྲིད་བློན་གྱི་སྡོད་ཁང་ཕྱི་རོལ་དུ་མི་མང་པོ་འཛོམས་ནས་སྲིད་བློན་ལ་ངོ་རྒོལ་བྱེད་བཞིན་ཡོད་པ་དང་། པ་ན་མའི་ཡིག་ཆ་གསང་བ་ཕྱི་ལ་ཐོན་པའི་ཁྲོད་དུ་དབྱིན་ཇིའི་སྲིད་བློན་གྱི་ཕ་དམ་པས་མ་དངུལ་བཙུགས་ཡོད་པའི་ཚོང་ལས་ཚོགས་པ་ཁག་ཞིག་གི་མིང་ཐོ་ཐོན་ཡོད་སྟབས། མི་མང་གིས་ངོ་རྒོལ་བྱེད་བཞིན་ཡོད་པ་རེད། འོན་ཀྱང་དབྱིན་ཇིའི་སྲིད་བློན་གྱིས་གསལ་བཤད་བྱས་དོན་ལྟར་ན། ཁོང་གིས་སྔོན་ཆད་མ་རྩ་བཙུགས་མྱོང་ཡོད་པ་གསལ་བཤད་བྱས་ཡོད་པར་མ་ཟད། དེ་ལ་ཁྲལ་ཡང་སྤྲད་ཡོད་པ་གསལ་བཤད་བྱས་འདུག། ཡང་ཁོ་སྲིད་བློན་ལ་ཆགས་བཞིན་པའི་སྐབས་དེར་ཁོ་ལ་དབང་བའི་མ་རྩ་ཚང་མ་བཙོངས་ཚར་ཡོད་པ་འགྲེལ་བརྗོད་བྱས་ཡོད་པར་མ་ཟད། ད་དུང་ཁོང་གིས་ད་ལོ་ཚུད་པའི་སྔོན་ཆད་ཀྱི་ལོ་མང་པོའི་དཔྱ་ཁྲལ་སྤྲད་པའི་ཡིག་ཆ་ཚང་མ་ཡོངས་གྲགས་པར་སྐྲུན་བྱ་རྒྱུ་ཡིན་ཞེས་གསལ་བཤད་བྱས་འདུག། And later on, I'll be publishing the information that goes into my tax return, not just for this year, but for years gone past, because I want to be completely transparent and open. ཡང་པ་ན་མའི་ཡིག་ཆའི་ནང་དུ་རྒྱ་ནག་གི་མཐོ་རིམ་འགོ་ཁྲིད་མང་པོས་ཁྲིམས་འགལ་གྱི་དངུལ་ཡོད་པའི་གནས་ཚུལ་ཐོན་ཡོད་ཀྱང་། རྒྱ་ནག་ཏུ་གནས་ཚུལ་དེའི་སྐོར་ལ་དཔོན་རིགས་གཅིག་གིས་ཀྱང་ལན་འདེབས་བྱས་མེད་པར་མ་ཟད། གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་དེ་སྤེལ་མི་ཆོག་པའི་བཀག་སྡོམ་བྱས་ཡོད་པ་རེད། དེ་རིང་ཡེ་མིན་གཞུང་དང་གྱེན་ལོག་ཚོགས་ཁག་གཉིས་ཀྱི་བར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱུང་ཡོད་པའི་གནས་ཚུལ་ཐོན་འདུག། 2014ལོ་ཧེ་ཏིའི་གྱེན་ལོག་ཚོགས་པས་ཡེ་མིན་གཞུང་ལ་དམག་འཁྲུག་བརྒྱབ་སྟེ། ཡེ་མིན་གྱི་རྒྱལ་སའི་ས་ཁུལ་གྱི་ཆ་ཤས་མི་ཉུང་བ་ཞིག་བཟུང་སྟེ། ད་ལྟའི་བར་དུ་འཐབ་འཁྲུག་མཚམས་མ་བཞག་པར་མི་སེར་སྟོང་ཕྲག་མང་པོའི་སྲོག་ཤོར་ཡོད་པ་རེད། དེ་རིང་གི་གྲོས་མཐུན་འདི་ནི་གནས་སྐབས་ཀྱི་མེ་འཕེན་མཚམས་འཇོག་གི་གྲོས་མཐུན་ཞིག་ཡིན་ཀྱང་། གྲོས་མཐུན་འདི་ལ་བརྟེན་ནས་བདུན་ཕྲག་རྗེས་མའི་ནང་ལ་དངོས་སུ་ཞི་བའི་གྲོས་མོལ་བྱེད་ཐུབ་པའི་རེ་བ་རྒྱག་བཞིན་ཡོད་པ་རེད། سوقها يعني من جميع الأطراف. མི་སེར་འདིས་བཤད་པ་ཡིན་ན། གྲོས་མཐུན་འདིས་མི་སེར་དཀྱུས་མ་རྣམས་ལ་ཕན་རྒྱུ་ཡིན་པར་མ་ཟད། ལྷག་པར་དུ་དམག་འཁྲུག་གི་རྐྱེན་གྱིས་དཀའ་ངལ་འཕྲད་པ་རྣམས་ལ་དབུགས་ལེན་ཐུབ་པའི་གོ་སྐབས་ཤིག་སྤྲོད་བཞིན་ཡོད་པ་རེད་ཅེས་གསར་འགོད་པར་འགྲེལ་བརྗོད་བྱས་འདུག། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།